ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་རྣམ་པ་ཚོ་ད་Reading App Builder ཡང་ན་དཔེ་ཀློག་མཉེན་ཆས་སྒྲིག་སྟེགས་ཟེར་བ་དེ་གི་ནང་ནས་ད་བྱིས་སྒྲུང་མཉེན་ཆས་སྒྲིག་ཚུལ། སེམས་ཅན་གྱི་འདྲ་པར་ལ་བརྟེན་ནས་སེམས་ཅན་གྱི་སྐད་ངོས་འཛིན་བྱེད་སྟངས་དང་། སེམས་ཅན་རེ་རེ་གི་ད་སྐད་རྒྱག་སྟངས་ལ་བརྟེན་ནས་ཨ་ནི་སེམས་ཅན་གྱི་འདྲ་པར་ངོས་འཛིན་བྱེད་ཚུལ་གྱི་ད་དེ་གི་མཉེན་ཆས་སྒྲིག་ཚུལ་དེ་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དང་པོ་ད་དེ་གི་མཉེན་ཆས་དེ་ག་འདྲ་ཞིག་འདྲ་བོ་ཅིག་ཡོད་རེད་ཟེར་ན། འདི་ཅིག་ཨ་ནི་སེམས་ཅན་ངོས་འཛིན་ཟེར་བ་དེ་གི་སྒང་ལ་ཅིག་མནན་ན་འདི། འདི་ཡིན་ན་ཁོ་རང་གི་དཀར་ཆག་ཆགས་བསྡད་ཡོད་རེད། འདི་གི་ད་འདི་ལ་དཔེ་ཆ་གཉིས་ཡོང་གི་ཡོད་རེད། དེ་ནས་ང་ཚོ་དཔེ་ཆ་དང་པོ་དག་ཅིག་མནན་ནས་ལྟ་བ་ཡིན་ན། ཨ་ནི་ཁོ་རང་གི་ཤོག་ངོས་དང་པོ་དེ་འདི་འདྲ་ཅིག་དེ་ནས་སེམས་ཅན། འདིའི་སྟེང་ལ་ཅིག་མནན་ན་ཁོ་རང་གི་སེམས་ཅན་འདི་གི་སྒྲ་གྲག་འོང་ག་དེ་གི་ད་འདི་ཁ་པར་དུ་སོ། ཤོག་ངོས་རྗེས་མར་གཟིགས། འདི་བྱས་པ་ཡིན་ན་ད་ཁོ་རང་གི་ཤོག་ངོས་རྗེས་མ་གཟིགས་ཟེར་ནས་ཁོ་རང་གི་སྒྲ་འཇོག་ཐུབ་ཡ་དང་། དེ་ནས་ད་འདི་གི་འདི་གཡག་རེད། གཡག་གི་མྱིང་སྦྱོར་ཀློག་ཡེད་སྟངས་དེ་འདི་དཔེར་ན་འདིའི་སྒང་ན་མནན་ན་སྒྲ་ཡོད་རེད། ཡ། ག་ཀ་ཡ་ག་བཞག་གཡག་འོ་དེ་སྦྱོར་ཀློག་བྱས་དེ་ནས། ཤོག་ངོས་རྗེས་མར་གཟིགས། འདི་ང་ཚོས་མཛུབ་གུ་གི་འདི་ཕར་ར་ཅིག་བསྐོར་བ་ཡིན་ན། དེ་གི་ཁོ་རང་དེ་ཅང་གི་དེ་ནས་འདི་སྒང་ལ་ཅིག་མནན་ན། འདི་སེམས་ཅན་གང་གི་སྐད་རྒྱག་སྟངས་རེད། འོ་དེ་ནས། འདི་ཤོག་ངོས་རྗེས་མར་གཟིགས། འོ་དེ། འགྲིག་མ་སོང་། འགྲིག་མ་སོང་། ཨོ། འགྲིག་སོང་། ངར་བ་རེད། འོ་འདི་འདྲ་ཅིག་ད་ཁིར་གི་དེ་གི་སེམས་ཅན་གི་སྐད་ལ་བརྟེན་ནས་ད་འདི་གི་ག་རེ་ལབ་དགོས་རེད། ཨ་ནི་སེམས་ཅན་ཁོ་རང་ངོས་འཛིན་བྱེད་སྟངས་དང་དེ་ལ་སོགས་པ་ད་འདི་དཔེ་མཚོན་ཙམ་རེད་མ་གཏོགས་འདི་ལ་བརྟེན་ནས་རིག་པ་མང་པོ་བཏང་ནས་ད་ང་ཚོ་གི་ད་དཔེར་ན་གསལ་བཤད་རྩ་གཏོང་རྒྱུ་ན་ཆོག་གི། དེ་ནས་སེམས་ཅན་རེ་རེ་གི་ད་སེམས་ཅན་གི་རྣམ་འགྱུར་ཁོ་རང་གི་སེམས་ཅན་དེ་སྤུ་ལངས་པའི་སྐབས་སུ་གི་རྣམ་འགྱུར་དང་སེམས་ཅན་དེ་རྒྱུན་ལྡན་ཡིན་པའི་སྐབས་སུ་གི་རྣམ་འགྱུར་ལ་སོགས་པ་ད་དེ་གི་སྒྲ་གྲག་སྟངས་ལ་སོགས་པ་ང་ཚོ་བཞག་ནས་སེམས་ཅན་དེ་གྲོང་ཁྱེར་ལ་བསྡད་མཁན་གྱི་བྱིས་པ་བྱས་ན། འོ་དེ་ཚོ་གི་རིགས་ད་ཡང་ངོ་སྤྲོད་བྱ་དགོས་ཀྱི་འདུག་དེ་འདྲ་གཅིག་དང་དེ་ནས་ཡང་དཔེ་ཆ་དེ་ཀློག་འདོན་བྱེད་ཡ་ད་དེ་འདྲའི་ལ་སོགས་པ་གི་རིག་པ་མང་པོ་ཅིག་བཏང་ནས་ད་ཁོ་རང་གི་འདི་ལ་དཔེ་བལྟས་ནས་ད་སྒྲིག་སྟངས་མང་པོ་ཅིག་ཡོད་གི། འོ་དེ་རྗེས་མཉེན་ཆས་དེ་རྩ་བའི་སྒྲིག་སྟངས་དེ་དེ་འདྲ་བོ་ཅིག་ཡིན་པ་ཅིག་དེ་ནས་ད་དེ་ལ་དགོས་ངེས་ཀྱི་རྒྱུ་ཆ་ནི་རོ་དེ་ཚོ་ག་འདྲ་ཅིག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱུ་ཆ་རིགས་ཀྱི་ཆ་ནས་བཤད་པ་ཡིན་ན་རིགས་གསུམ་ཅིག་དགོས་ཀྱི་འདུག་ཨ་ནི་འདི་ཡིན་ན་ཁོ་རང་གི་ཝོར་ཌི་ནང་ལ་དེ་གི་སྒྲུང་ཁོ་རང་རྩོམ་སྒྲིག་བྱེད་སྟངས་གཅིག་དང་། འདི་ཡིན་ན་ད་ཁོ་རང་གི་དེའི་ནང་ལ་སྒྲ་མང་པོ་འདི་སྒྲ་བླངས་བཞག་ནི་མང་པོ་ཅིག་ཡོད་གི། འོ་དེ་གི་སྒྲ་གི་རིགས་ཚང་མ་དེ་ཡིན་དུས་ན་སྒྲ་དགོས་ཀྱི་འདུག་དེ་ནས་ད་འདྲ་པར་ནང་ལ་འདྲ་པར་གི་རིགས་དགོས་དུས་ན་འདི་འདྲ་པར་གི་རིགས་ཚང་མ་ཕྱོགས་གཅིག་ལ་བཞག་ནས་གི་དེ་གི་འདྲ་པར་གི་སྡེ་ཚན་གྱི་རྩ་བའི་རྒྱུ་ཆ་རིགས་གསུམ་གྲ་སྒྲིག་བྱེད་དགོས་ཀྱི་འདུག་དེ་གི་འདིའི་ནང་ལ་ཞིབ་ཕྲ་སྒྲིག་སྟངས་ཀྱི་རིགས་དེ་ཨ་ནི་འདི་གི་རྩ་བའི་སློབ་ཚན་རྗེས་མ་དེ་ཚོ་ལ་གཟིགས་རོགས་གྱིས་ཟེར་ནས་ད་འདི་གི་རྩ་བའི་སྤྱིའི་ཆ་ནས་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།